དེ་རིང་གླེང་མོལ་གྱི་ལེ་ཚན་ནང་ལ་ཉེ་ལམ་རྒྱ་ནག་དམར་ཤོག་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་རྒྱ་ནག་གི་སྲིད་འཛིན་དབང་འཛིན་གྱི་དུས་ཡུན་ཚད་བཀག་མེད་པ་བཟོ་རྒྱུ་ཡི་གྲོས་གཞི་འདོན་པའི་གི་གནད་དོན་དེའི་ཐོག་ལ་ད་རྒྱ་ནག་དང་རྒྱལ་སྤྱི་བོད་ཀྱི་གནད་དོན་གྱི་ཐོག་ལ་ཤུགས་རྐྱེན་ཅི་འདྲ་ཡོང་སྲིད་མིན་གྱི་སྐོར་ལ། བཙན་བྱོལ་བོད་མི་ཡི་ཁྲིམས་རྩོད་པ་ཟུར་པ་དང་ང་ཚོའི་རླུང་འཕྲིན་ཁང་གི་བསམ་བློ་དཔྱད་ཞིབ་ཀྱི་ལེ་ཚན་གཙོ་སྐྱོང་མཁན་བཀའ་བཙན་བླ་མ་སྐྱབས་ལགས་དང་གླེང་མོལ་ཞུ་རྒྱུ་ཡིན། བླ་མ་སྐྱབས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་གནང་། རྒྱ་ནག་དམར་ཤོག་ཚོགས་པའི་གི་སྲིད་འཛིན་དང་སྲིད་འཛིན་གཞོན་པའི་གི་ལས་གནས་ལ་འགྱུར་བ་གཏོང་རྒྱུ་གི་གྲོས་འགོ་དེ་ད་ཟླ་བ་འདི་གི་ཚེས་25ནས་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ལས་ཁང་གི་བརྒྱུད་ནས་བཏོན་ཡོད་པ་རེད། གཟའ་འཁོར་རྗེས་མའི་ནང་ལ་ད་འཚོགས་རྒྱུ་ཡི་རྒྱ་ནག་མི་དམངས་སྤྱི་འཐུས་ཚོགས་ཆེན་གྱི་ཐོག་ལ་གཏན་འབེབས་བྱེད་རྒྱུ་ཡིན་པ་གནད་དོན་དབྱེ་ཞིབ་པ་ཚོ་ཡིས་ཚོད་དཔག་བྱེད་ཀྱི་ཡོད་རེད། ད་དེ་རིང་ང་ཚོའི་གླེང་གཞི་གཙོ་བོ་དེ་གནད་དོན་འདི་ལ་བརྟེན་ནས་རྒྱ་ནག་ནང་རེད། ཨ་ནི་བོད་རེད། རྒྱལ་སྤྱིའི་ཐོག་ལ་ལྟ་ཚུལ་ག་འདྲ་ཡོང་གི་ཡོད་མེད་སྐོར་ལ་ཅིག་གླེང་གི་ཡིན། དང་པོ་བླ་མ་སྐྱབས་ལགས། གནས་ཚུལ་འདི་གོ་བ་དེ་དང་མཉམ་དུ་ལ་ད་ཅིག་གནས་ཚུལ་དེ་རྒྱ་ནག་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་འཕོ་འགྱུར་རེད། གཞུང་གི་འཛིན་སྐྱོང་གི་ཐོག་ལ་ད་ཅིག་ཁ་ཕྱོགས་གསར་པ་ཅིག་དང་ཅིག་འགྱུར་བ་ཆེན་པོ་ཅིག་དང་ཧང་སང་དགོས་ཡ་གི་གནས་ཚུལ་དེ་འདྲ་འདྲ་པོ་ཅིག་རེད་པས། ག་འདྲ་རེད། ད་སྤྱིར་བཏང་གི་རྒྱ་ནག་དམར་ཤོག་ཚོགས་པ་གི་བྱེད་སྟངས་ལས་སྟངས་དེ་ནམ་རྒྱུན་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་མི་ཚང་མ་གི་ཧང་སང་ཡ་འདྲ་བོ་མཐོང་གི་ཡོད་རེད་དེ། ད་མའོ་ཙེ་ཏུང་ནས་ཏེང་ཞའོ་ཕིང་ནས་ད་ད་ལྟ་གི་ཞི་ཅིན་ཕིང་བར་དུ་རྒྱ་ནག་གི་འགོ་ཁྲིད་རབ་དང་རིམ་པ་དེ་ཡི་བཙོང་ན་ཁོ་ཚོ་གསུམ་ཆ་དེ་ཏོག་ཙམ་ཅིག་ཤུགས་ཆེན་པོ་དང་དབང་ཡོད་མཁན་བརྩི་གི་ཡོད་རེད་བ། ད་ཡིན་ན་དངོས་གནས་དྲང་གནས་གི་ཅིག་ཁོ་ཚོ་བྱེད་སྟངས་ལས་སྟངས་དེ་ཞིབ་ཏུ་ཕར་བསམ་བློ་ཅིག་བཏང་ཡོང་དུས་ཙམ་པ། ད་ཡིན་པ་དེ་ག་རེ་ཟེར་ན་གུང་ཁྲན་ཏང་རང་གི་དབང་ཆ་དེ་དང་གུང་ཁྲན་ཏང་རང་གི་སྲིད་དབང་དེ་བརྟན་པོ་བཟོ་ཡག་གི་ཆེད་དུ་ཁོ་ཚོ་ག་རེ་ཡིན་ན་བྱེད་ཐུབ་མཁན་དེ་འདྲ་རེད་དོ། ད་དེའི་ཕུགས་ལ་ཕར་ཡང་ཡར་ཅིག་བལྟས་ནས་བསམ་བློ་ཅིག་བཏང་དུས་ཙམ་པ་གང་ཟག་སྒེར་བ་གི་དབང་ཆ་དེ་དེ་ལས་ཀྱང་བརྟན་པོ་བཟོ་ཡ་དེ་ད་100%ཐམ་པ་འདུག་དེ་རྒྱུ་མཚན་ག་རེ་བྱས་པ་ཡིན་ན། མའོ་ཙེ་ཏུང་གི་དབང་ཆ་ཟིན་ནས་ཡར་ཡོང་ནས་ཨ་ནི་ཁོ་རང་ལ་རིམ་པས་ཁ་ཐུག་ལིའུ་ཧྲོ་ཆི་ལྟ་བུ་ད་དངོས་གནས་དྲང་གནས་གཞུང་ལུགས་དང་ཉམས་མྱོང་དང་གང་གི་ཆ་ནས་ད་ཁོ་རང་སྒང་ལ་ཤོར་འགྲོ་ཤོར་འགྲོ་བྱེད་དུས་ཙམ་པ་རིག་གནས་གསར་བརྗེ་ལངས་ནས་ཁོ་དང་ཁོ་གི་ཕྱོགས་གཏོགས་ཚང་མ་ད་དཔེ་རིག་གནས་གསར་བརྗེ་ལོ་10གི་ནང་ད་རྒྱ་ནག་རྒྱལ་ཡོངས་ལ་བརྡབ་གསིག་ཆེན་པོ་ཅིག་བཏང་ནས་ཁོ་རང་གི་དབང་ཆ་བརྟན་པོ་བཟོ་བ་རེད་བ། དེ་ནས་མར་ཏེང་ཞའོ་ཕིང་ཡོང་དུས་ཙམ་པ་ཏེང་ཞའོ་ཕིང་གི་ཡང་ག་རེ་ཟེར་ན་ད་ཁོ་རང་གི་དངོས་གནས་དྲང་གནས་ཀྱི་ཅིག་སྒྲིག་གཞི་གི་ལས་འགན་ལ་རྐྱེན་བྱས་ད་ལས་དམར་གསོད་ཅིག་བཏང་པ་རེད། 89ལོ་ལ། 82གི་ལོ་ལ་ཡང་ཁོ་རང་གི་རྒྱ་ནག་རྒྱལ་ཡོངས་རང་བཞིན་གི་ད་ཅིག་ལས་འགུལ་ཅིག་སྤེལ་ལས་ད་སྤྱི་ཚོགས་སྟེང་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྙིགས་མ་ཟེར་དགོས་རེད། ད་ཁོ་ཚོ་བཤད་རྒྱུ་ཡིན་ན་སྤྱི་ཚོགས་སྟེང་གི་ད་མི་མ་རབས་ཚ་བོ་རིགས་དེ་འདྲ་མང་པོ་དཔེ་སྲོག་ཐོག་བཏང་དང་ལྷ་ས་དང་ག་ས་ག་བ་ནས་དཔེ་ཞེ་བོ་དམར་གསོད་ལ་བཏང་། ད་དེ་ཁོ་རང་ཅིག་དབང་ཆ་མཐོ་ཤོས་དེ་ཟིན་ཡོད་མ་རེད་དེ། ཡིན་ན་དམག་མི་གི་དབང་ཆ་དེ་ཟིན་བསྡད་ནས་ཁོ་རང་གི་ད་དབང་ཆ་ཆེ་ཤོས་དེ་ཟིན་ནས་ཁོ་རང་གི་དབང་ཆ་དེ་བརྟན་པོ་ཞེ་བོ་ཅིག་བཏང་རེད། ད་ཀྲོའུ་ཙེ་ཡང་དང་ཧུའུ་ཡའོ་པང་དེ་ཚོ་ཚང་མ་ཡང་དེ་ལ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ལ་ཕན་པ་མི་རིགས་ལ་ཕན་པ་གྲངས་ཉུང་མི་རིགས་ཀྱི་མདུན་ལམ་ལ་བསམ་བློ་བཏང་མཁན་དེ་ཚོ་ཚང་མ་ད་རྩ་མེད་ལ་བཏང་པ་རེད། ད་ཁ་སང་དེ་རིང་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་གཉིས་ད་ཅིག་ག་རེ་ཟེར་དགོས་རེད། ད་ཁོ་གཉིས་ཡོད་ལ་མེད་པ་འདྲ་བོ་ཅིག་དེ་འདྲའི་ཅིག་བརྩི་གི་ཡོད་རེད་བ། ད་ཡིན་ན་དེ་ལ་དམིགས་བསལ་གྱི་ཅིག་དེ་འདྲའི་ཅིག་ཁ་གཏད་མེད་པ་ཟེར་ད་ཡོད་མ་རེད། ད་ཁ་སང་དེ་རིང་ད་ཡང་ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་ལ་ཁ་གཡར་ནས་ད་མང་པོ་ཞེ་བོ་ཅིག་མེད་པར་བཏང་ཡ་དང་མཉམ་དུ་ཁོ་རང་གི་དབང་ཆ་བརྟན་པོ་ཞེ་བོ་བཟོ་གི་ཡོད་དུས་ཙམ་པ་ད་ཁོ་ཚོ་དེ་འགྲོ་སྟངས་ཅིག་ཡིན་པས། ངོས་ནས་ཡིན་ན་དེ་ཅིག་དམིགས་བསལ་གྱི་ཧང་སང་དགོས་པ་དེ་འདྲ་ཅིག་མ་རེད་བསམ་གྱི་འདུག་ང་རང་གི་ལྟ་ཚུལ་ཡིན་ན། ད་གལ་ཆེ་ཤོས་ཅིག་དེ། ཁྱེད་ཀྱིས་གོང་ལ་གསུངས་པ་ནང་བཞིན་ཅིག་རེད། སྒེར་གྱི་དོན་དག་ཡོད་རེད། ཨ་ནི་དམར་ཤོག་ཚོགས་པ་སྲ་བརྟན་གྱི་དེ་འདྲའི་གི་ཆེད་དུ་ད་ཁོ་རང་གི་ཚོགས་ཀྱི་ཁོ་རང་གི་ཆེད་དུ་ད་ཕྱག་ལས་གནང་དགོས་རེད་གསུང་གི་འདུག་ད་ད་ལྟ་ཞི་ཅིན་ཕིང་དུས་ཡུན་གཉིས་ལས་མང་བ་དུས་ཡུན་གསུམ་བཞི་ག་ཚོད་ཡིན་ན་ཅིག་ཁོ་རང་མི་ཚེ་གང་པོ་ཨ་འདྲའི་སྲིད་དབང་འཛིན་ཡ་གི་དེ་འདྲ་ཡོང་གི་རེད་ཟེར་ཡ་གི་དེ་སྔོན་གནད་དོན་ཞིབ་པ་ཚོས་དཔྱད་ཞིབ་བྱས་པ་ནང་བཞིན་ཅིག་ད་ད་ལ་ད་ལྟ་ཧ་ལམ་གནས་ཚུལ་འདི་ཆགས་འགྲོ་གི་འདུག་བ། ལགས་ལགས། ད་ཅིག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཕལ་ཆེར་འདི་ལ་ད་ཅིག་མོས་མཐུན་བྱས་པ་མ་གཏོགས་མ་བྱས་དེ་ཕལ་ཆེར་ཡོང་རྒྱུ་མ་རེད། ད་དྲི་བ་དེ་ག་རེ་ཟེར་ན། སྲིད་འཛིན་ཞི་ཅིན་ཕིང་མུ་མཐུད་དེ་འདྲའི་སྲིད་དབང་འཛིན་པ་ཡིན་ན་དེ་གིས་རྒྱ་ནག་གི་སྤྱི་ཚོགས་དཔལ་འབྱོར་ཆབ་སྲིད་དེ་འདྲའི་ཐོག་ལ་ཡག་སྡུག་ག་འདྲ་འདྲ་པོ་ཅིག་ཆགས་ཀྱི་རེད། ད་དེ་ད་ཕལ་ཆེར་ཅིག་མཐའ་གཅིག་ཏུ་ཁ་ཚོན་བཅད་ནས་དཔེ་བཤད་ཐུབ་ཡ་ཁག་པོ་རེད་ཤག་ད་རྒྱུ་མཚན་ག་རེ་ཟེར་ན། གཅིག་རྒྱ་ནག་ནང་ཁུལ་གྱི་མི་མང་གི་བསམ་བློ་གི་འཛིན་སྟངས་དང་འདྲ། ཡང་རྒྱལ་སྤྱི་གི་སྟེང་གི་ཅིག་དཔྱད་བརྗོད་པ་རེ་ཟུང་གི་ལྟ་ཚུལ་ཡིན་ན། ད་ཁ་ཤས་ཀྱིས་མཐའ་གཅིག་ཏུ་ཡག་པོ་མེད་པ་ལ་ད་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་མ་འོངས་པ་ན་ག་འདྲ་ཞིག་བྱུང་གི་ཡོད་པ་དེ་ད་རིམ་བཞིན་ཅིག་ཞིབ་འཇུག་བྱས་ནས་བྱེད་ཡ་དེ་ཁག་པོ་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་བར་དུ་རྒྱལ་སྤྱིའི་སྟེང་གི་ཉམས་ཞིབ་པ་ཚང་མ་གིས་རྒྱ་ནག་ལ་ཚོད་དཔག་བྱེད་ཡ་ད་ཁོ་ཚོ་ཞིབ་འཇུག་བྱས་ནས་སྡོམ་ཚིག་བཀོད་པ་ཚང་མ་ཕལ་ཆེར་90%དེ་ད་ནོར་རེད། ཏག་ཏག་ཁྱོན་ནས་ཡོང་ཡོད་མ་རེད། ལྷག་པར་དུ་ཨ་མི་རི་ཀ་གིས་རྒྱ་ནག་ལ་འདི་འདྲ་ཅིག་ཡོང་ཡ་གི་རེ་བ་བརྒྱབ། ད་དཔེ་དངོས་གནས་དྲང་ནས་དངུལ་དང་དཔལ་འབྱོར་དང་ག་ས་ག་བ་ནས་འགྲོ་སོང་བཏང་ནས་ད་ཁོ་ཚོ་ལ་བྱེད་ཡ་མེད་པར་མེད་སོང་བ་རེད་མ་གཏོགས་བྱེད་རྒྱུ་ཡོད་པ་ཚང་མ་བྱས་ནས་ཁོ་ཚོ་གི་རེ་བ་དང་དཔེ་ཐག་རིང་རུ་ཕྱིན་ཡོད་པ་མ་གཏོགས་རྩ་བ་ཉིད་ནས་ཐག་ཉེ་རུ་ཕྱིན་ཡོད་མ་རེད། དེ་འདི་ཙམ་པ་ད་ཞི་ཅིན་ཕིང་གིས་མ་འོངས་པ་ན་འདི་འདྲ་ཅིག་བྱེད་ཀྱི་རེད་ཟེར་ཡ་དེ་ཧ་ཅང་གི་ཁག་པོ་ཅིག་རེད་ཤག་ད་ཡིན་ན་ཞི་ཅིན་ཕིང་དེ་ལྟ་ས་གཅིག་ག་རེ་འདུག་ཟེར་ན་ད་ལྟ་བར་དུ་མའོ་ཙེ་ཏུང་ནང་བཞིན་གྱི་མི་མང་པོ་བསད་ཡོད་མ་རེད། ཁོ་རང་གིས་ཏེང་ཞའོ་ཕིང་ནང་བཞིན་ལ་རྩ་བ་ཉིད་ནས་བསད་ཡོད་མ་རེད། ད་ཡང་གཞན་དག་ཅིག་ནས་ཁོ་རང་གི་ཅིག་ཚོགས་འདུ་དང་དེ་མོ་ཚོགས་ཡོང་དུས་ཙམ་པ་ཁོ་རང་གི་གཏམ་བཤད་ཀྱི་ནང་ལ་རྒྱ་ནག་གི་སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་དང་ལྷག་པར་དུ་ང་ཚོ་རྡོ་རྗེ་གཅོད་པ། ད་རྒྱ་མིས་བཤད་ན་金刚经ཟེར་གོ་ནོ། ད་འདི་ཚོ་གི་ནང་གི་ཚིག་རེ་ཟུང་དྲིལ་ཡོང་སྟངས་བལྟས་ན་ཁོ་རང་གི་རྩ་བའི་ཅིག་གནའ་བོའི་རིག་གཞུང་ལ་དོ་སྣང་ཡོད་མཁན་ཟིག་ཡིན་པའི་ཆ་ནས་མ་འོངས་པ་ན་ག་འདྲ་ཡོང་འགྲོ། སྡུག་ག་འགྲོ་ཡ་དང་ཡག་ག་འགྲོ་ཡ་གི་ལམ་ཁ་དེ་བཤད་ཁག་པོ་ཅིག་རེད་ཤག་ད་རྒྱ་ནག་ནང་ལོགས་ལ་ད་ཉེ་ཆར་རང་གསར་འགྱུར་བརྒྱུད་ལམ་ཐོག་ནས་གཟིགས་པ་ཡིན་ན་སྤྱི་ཚོགས་ཐོག་ལ་ད་སྲིད་འཛིན་གྱི་དུས་ཡུན་ཡུན་རིང་པོ་གནང་ཡ་གི་དེ་ཐོག་ལ་ཟུར་ཟ་གི་པར་རིས་བཏོན་པ་དང་ཨ་ནི་ད་ལྟ་ཀྱི་སྤྱི་ཚོགས་བརྒྱུད་ལམ་དེ་ཚོ་ཐོག་ལ་སྐད་ཆ་བཤད་དུས་ཨ་ནི་རྒྱ་ནག་གཞུང་གིས་གནད་དོན་དེ་ཚོ་ལ་དཔེ་ཞིབ་བཤེར་བྱས་བཀག་སྡོམ་བྱས། ད་ལྷག་པར་དུ་རྒྱ་ནག་ནང་ལོགས་ལ་ད་ཅིག་གནད་ཡོད་མི་སྣ་དཔེར་ན་རྒྱ་ནག་གི་དམར་ཤོག་ཚོགས་པ་གི་གཞོན་ནུ་སྡེ་ཚོགས་ཀྱི་ཉིན་རེའི་གསར་ཤོག་ཅིག་རྩོམ་སྒྲིག་པ་ཟུར་པ་ཟེར་གི་འདུག་ཁོ་རང་མིང་ལ་ལི་ཏང་ཧོན། ལི་ཏ་ཏོན་ནས་ཅིག་ཟེར་གི་ཡོད་ས་རེད། ཨ་ནི་ཁོ་རང་གིས་ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལ་ད་དེ་མ་ཡོང་བའི་གི་འབོད་སྐུལ་བྱས་འདུག་བ། དེ་བྱུང་ན་ཡག་པོ་ཡོད་མ་རེད། ང་ཚོས་དཔེ་མའོ་ཀྲུའུ་ཞི་གི་དུས་རབས་ལ་ཕར་ཁ་ལོ་བསྒྱུར་ཤོག་འཇུག་དགོས་ཡོད། མི་གཅིག་གི་སྲིད་དབང་སྒེར་གཅོད་དེ་འདྲ་བྱས་པ་ནི་རྩ་བ་ཉིད་ནས་འགྲིག་ཐབས་ཡོད་མ་རེད། དེ་ལ་ད་ཅིག་འོས་མ་འཕེན་རོགས་ཟེར་ནས་ཁོང་ཚོ་གིས་དེ་འདྲ་བྱས་ཡོད་རེད་གསུངས་འདུག་བ། དེ་བྱས་ཡོང་དུས་ད་ད་ལྟ་ཅིག་གནད་དོན་དེའི་ཐོག་ལ་ཡང་ཅིག་ངེད་ཀྱིས་ད་ལྟ་སྐད་ཆ་འདི་ཞིག་དྲིས་ཡིན། ད་ལྟ་དེ་འབའ་པ་སྐལ་བཟང་རྒྱལ་མཚན་མཁྱེན་གྱི་མཁྱེན་གྱི་རེད། ད་ལྟ་ཨོ་སི་ཀྲུ་ལི་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཅིག་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་བོད་མི་མང་སྤྱི་འཐུས་ཟུར་པ། ཁོ་རང་གིས་ད་རྒྱ་ནག་གི་གནད་དོན་དེ་ལ་རྐྱེན་པས་རྒྱ་ནག་ནང་ལོགས་ལ་ཡག་སྡུག་ག་འདྲ་ཡོང་གི་རེད་ཟེར་ནས་སྐད་ཆ་དྲིས་དུས་ཁོང་ངོས་ནས་འདི་འདྲ་ཅིག་གསུང་གི་འདུག་འདི་ཅིག་ཉན་རོགས་བྱེད་དང་། ལགས་སོ་ལགས་སོ། ད་དེ་གནད་དོན་དེའི་སྐོར་ལ་ད་དེ་རྒྱ་ནག་ནང་ལ་ཡག་སྡུག་ག་འདྲ་སེ་འགྲོ་གི་རེད་ཟེར་ཡ་དེ་གི་སྐོར་ལ་དཔེ་དེ་ལྟ་བ་མ་འདྲ་བ་གཉིས་ཆགས་དགོས་རེད། གཅིག་དེ་ཨ་ནི་རྒྱ་ནག་གི་ད་ལྟ་གི་ཆབ་སྲིད་དེ་ཨ་ནི་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་ཨ་ནི་གནད་དོན་ཆེན་པོ་མང་པོ་ཞིག་ཐག་གཅོད་བྱེད་ཡ་དང་དེ་ནང་བཞིན་གྱི་ལྐོག་ཟ་རུལ་སུངས་ལ་གཙང་སེལ་བྱེད་ཡ་རེད། ཨ་ནི་རྒྱ་ནག་དམར་ཤོག་གི་དབང་ཚད་ཀྱི་ནུས་པ་དེ་ཤུགས་ཆེ་རུ་བཏང་ཡ་དང་། ཨ་ནི་རྒྱ་ནག་གི་དཔལ་འབྱོར་རེད། དེ་ག་ནང་བཞིན་གྱི་འཛམ་བུ་གླིང་གི་ཐོག་ལ་ནི་སྟོབས་ཆེན་པོ་གི་རྒྱལ་ཁབ་ཅིག་འགྲོ་དེ་མ་འོངས་པ་རྒྱ་ནག་གི་རྨི་ལམ་འགྲོ་ཡ་དེ་གི་ཆེད་དུ་ལ་ཨ་ནི་ནུས་པ་ཆེན་པོ་ཅིག་ཐོན་ཡ་ཡིན་པ་ཐོག་ལ་དེ་ནི་རྒྱབ་སྐྱོར་བྱེད་མཁན་གྱི་དེ་ཤུགས་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ཕྱོགས་གཞན་གྱི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཞི་ཅིན་ཕིང་དེ་མའོ་ཙེ་ཏུང་ལ་བསྡུར་བ་དེ་གི་ནི་ག་རེ་ཟེར་དགོས་རེད། དེ་ནི་དབང་ཆ་གཅིག་སྡུད་ཀྱི་ཨ་ནི་ལམ་ལུགས་སྡུག་ཅག་ཅིག་ལ་འགྲོ་དེ་ཨ་ནི་མ་འོངས་པ་ཨ་ནི་རྒྱ་ནག་གི་ཆབ་སྲིད་དེ་རང་དབང་དམངས་གཙོ་གི་ཕྱོགས་ལ་འགྲོ་ཡག་གི་རེ་བ་རྩ་བ་ཉིད་ནས་མེད་པ་དང་། རྒྱ་ནག་གི་སྤྱི་ཡོངས་ཀྱི་ནང་གི་དེ་ནི་སྨྲ་བརྗོད་རང་དབང་ཡིན་པ་འདྲ། དེ་ག་ནང་བཞིན་གྱི་ཆོས་ལུགས་དད་པ་རང་མོས་ཟེར་ན་འདྲ་གང་ལྟར། ཨ་ནི་ཅིག་འགྲོ་བ་མིའི་གི་ཨ་ནི་གཞི་རྩ་གི་ཐོབ་ཐང་མང་པོ་ཅིག་ལ་ནི་རྡོག་རོལ་བཏང་སྟེ་ནི་རྒྱ་ནག་གི་སྤྱི་ཚོགས་དེ་ནི་སྦུག་སུབ་དོག་པོ་ཅིག་འགྲོ་ཡག་གི་ཐོག་ལ་ཨ་ནི་བསམ་ཚུལ་གི་ཤུགས་ཆེན་པོ་ཅིག་སྟོན་ཡག་དང་དེའི་ཐོག་ལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་ཆགས་ཡོང་གི་རེད། ཡིན་ན་ཡང་རྒྱ་ནག་ནང་ལ་དེ་འདྲ་གི་སྐྱོན་བརྗོད་བྱེད་མཁན་དང་སྔ་བརྗོད་བྱེད་མཁན་ཡོད་མཁན་ལ་མ་འདང་པ་ད་ལྟ་གི་རྒྱ་ནག་དམར་ཤོག་གི་དབང་ཆ་ཟིན་སྟངས་དང་ཞི་ཅིན་ཕིང་ཁོ་རང་གི་དབང་ཚད་དམག་མི་གི་ད་ལ་རྒྱབ་སྐྱོར་བྱེད་སྟངས་ཚང་མ་ལ་བལྟས་པ་ཡིན་ན་ཨ་ནི་ཕྱི་ཟླ་3པ་གི་གྲོས་ཚོགས་ཀྱི་ནང་ལ། ཨ་ནི་ཅིག་རྩ་ཁྲིམས་དེ་ཚོ་ལ་འགྱུར་བ་དེ་འགྲོ་ཡག་ལ་དཀའ་ངལ་རྩ་བ་ཉིད་ནས་མེད་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་གོང་ལ་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་རེད། དགོངས་དག་ད་གོང་ལ་འབའ་པ་སྐལ་བཟང་རྒྱལ་མཚན་ལགས་གསུངས་རེད། ད་ངེད་ཀྱི་དྲི་བ་འདི་ཁྱེད་ལ་འདི་ཅིག་བཀོད་འདོད་བྱུང་སོང་། ད་ལོའི་རྩ་ཁྲིམས་བསྒྱུར་བཅོས་བྱེད་པའི་སྐབས་སུ་ད་ཅིག་སྲིད་འཛིན་དང་སྲིད་འཛིན་གཞོན་པ་གི་ལས་ཡུན་འདི་གི་སྐོར་ལ་གཅིག་པུ་མ་ཡིན་པར་དོན་ཚན་མང་པོ་ཅིག་སྐོར་ལ་རྩ་ཁྲིམས་ལ་བསྒྱུར་བཅོས་བྱེད་ཀྱི་འདུག་ད་ནི་བརྒྱུད་ལམ་ཁག་ལ་ད་ཅིག་དོ་སྣང་བྱེད་ཡག་གི་གཙོ་བོ་ཅིག་འདི་སྒང་ལ་ཆགས་བསྡད་ཡོད་རེད། རྩ་ཁྲིམས་ལ་བསྒྱུར་བཅོས་བྱས་དེ་འདྲའི་གི་གནད་དོན་དེ་ལ་ཅིག་སྲིད་འཛིན་པའི་ཞི་ཅིན་ཕིང་ཁོ་རང་སྒེར་གྱི་དབང་ཆ་མུ་མཐུད་ཟིན་ཐབས་དེ་འདྲའི་གི་ཆེད་དུ་ ད་ཅིག་རྩ་ཁྲིམས་ལ་བསྒྱུར་བཅོས་བཏང་བ་རེད་པས། དངོས་གནས་དྲང་གནས་རྒྱལ་ཁབ་ཀྱི་ཕུགས་རྒྱང་རིང་པོའི་གི་ཁེ་ཕན་དེ་འདྲའི་གི་ཅིག་གི་ཆེད་དུ་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ཡག་གི་གྲོས་འཆར་དེ་འདྲ་འདྲ་པོ་ཅིག་བཏོན་པ་ཡིན་ན་ཁྱེད་ཀྱིས་གཟིགས་ན། ད་དེ་ཕལ་ཆེར་ད་ལྟ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཕལ་ཆེར་ཕྱོགས་གཉིས་ནས་ལྟ་དགོས་ཀྱི་མེད་འགྲོ་བསམ་གྱི་འདུག་ད་གཅིག་ནས་གནད་འགག་དེ་ག་རེ་ཟེར་ན། དམར་ཤོག་ཚོགས་པ་པས་ཁོ་རང་གི་སྲིད་དབང་དང་མ་ཐོར་བར་དུ་ཞི་ཅིན་ཕིང་ཁོ་རང་གི་དབང་ཆ་ཟིན་ན་རེད། ཞི་ཅིན་ཕིང་མ་ཡིན་པའི་མི་གཞན་པ་ཅིག་གི་དབང་ཆ་ཟིན་ན་རེད། ཕལ་ཆེར་ད་རྩ་བའི་སྲིད་ཇུས་ལ་ཕལ་ཆེར་འགྱུར་བ་ཡོད་མ་རེད་བསམ་གྱི་འདུག་ད་གནད་འགག་དེ་ག་པར་ཐུག་གི་འདུག་ཟེར་ན། དངོས་གནས་དྲང་གནས་རྩ་ཁྲིམས་ལ་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན། འགྲོ་སྟངས་ཁོ་རང་གི་ལ་ཀི་བཤད་པ་ཡིན་ན། མི་དམངས་འཐུས་མི་ཚོགས་ཆེན་གྱི་རྩ་འབོར་གྱི་གསུམ་ཆ་གི་གཉིས་ཀྱི་མོས་མཐུན་བྱས་ནས་དེ་ག་རང་གཏང་དགོས་ཀྱི་རེད། མ་གཞི་ཅིག་གི་ད་རྒྱ་ནག་དམར་ཤོག་ཚོགས་པ་གི་གཞུང་གི་ད་མི་ཁ་ཤས་མི་དགུ་མི་བདུན་གྱི་གཏན་འཁེལ་ནས་ཐག་བཅད་ཅིག་རྩ་བ་ཉིད་ནས་མ་རེད། དེ་ལས་ཀྱང་ད་སྔོན་འགྲོ་གི་ཆ་རྐྱེན་ག་རེ་ཟེར་ན། ནམ་རྒྱུན་ད་ཅིག་ཨ་རི་ལྟ་བུ་ད་ཅིག་མང་གཙོ་གི་རྒྱལ་ཁབ་ཀྱི་འགྲོ་སྟངས་ཡིན་པ་ཡིན་ན། རྩ་ཁྲིམས་འགྱུར་བ་ཅིག་གཏང་དགོས་ན་འདྲ། རྩ་ཁྲིམས་ཟིན་བྲིས་ཅིག་རྒྱག་དགོས་ཡོད་ན། ག་རེ་ཡིན་པ་ཡིན་ན་དང་པོ་ཁྲིམས་ལུགས་ཀྱི་ཆེད་མཁས་པ་མང་པོ་ལ་དེའི་སྒང་ལ་ཅིག་རྩོམ་འབྲི་ཡ་དང་དཔྱད་བརྗོད་སྤེལ་ཡ་དང་ཉམས་ཞིབ་བྱེད་ཡ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་ནས། ད་ཁི་གེ་བསྒྱུར་བཅོས་གཏང་དགོས་ན་བསྒྱུར་བཅོས་གཏང་ཡ་གི་དམིགས་ཡུལ། མ་འོངས་པ་གི་བསྒྱུར་བཅོས་གཏང་ཡ་གི་དམིགས་ཡུལ་ག་རེ་ཟེར་ན། མི་མང་གི་འཚོ་བ་ཡར་རྒྱས་གཏང་ཡ་དང་རྒྱལ་ཁབ་བརྟན་པོ་ཡོང་ཡ། ད་དམིགས་ཡུལ་དེ་རེད་བ། ད་ཡིན་ན་རྒྱ་ནག་དེ་རྦད་དེ་ལྡོག་ནས། ད་མ་འོངས་པ་ན་དཔེ་བཞག་པ་ཡིན་ན་ད་བསྒྱུར་བཅོས་གཏང་གི་ཡིན། ཁ་སང་25་གི་ཉི་མ་ཁོ་ཚོ་ཡིན་ན་ཚོགས་འདུ་ཅིག་ཚོགས། ཚོགས་འདུ་ཚོགས་ད་གཞན་པ་ཕར་བཞག་སྟེ་རྒྱ་མིའི་དམག་མིའི་གི་ཚགས་པར་ནང་ནས་ད་དེ་ལ་རྒྱབ་སྐྱོར་100%ཐམ་པ་ཡོད་ཟེར་དུས་ཙམ་པ་དེ་ག་རེ་བྱེད་དགོས་ཟེར་ན། མི་མངོན་པའི་ཡང་ནས་འཇིགས་སྐུལ་འདྲ་བོ་ཅིག་བྱེད་ཀྱི་འདུག་བ། ད་གལ་ཏེ་འདི་ལ་མོས་མཐུན་དང་འདི་ལ་ངོས་ལེན་མི་བྱེད་མཁན་ཅིག་ཡིན་ན། ང་ཚོ་དམག་མིའི་གི་གདོང་ལ་ལངས་གི་ཡོད་རེད་ད་ཟེར་ཡ་འདྲ་བོ་གི་ད་ཉེན་བརྡ་ཞེ་པོ་ཅིག་བཏང་གི་འདུག་བ། དེ་འདི་ཙམ་པ་ཁོ་ད་མི་མང་འཐུས་མི་ཚོགས་ཆེན་ཚོགས་ཡོང་དུས་ཙམ་པ་ཁོ་ཚོ་ག་དུས་ཡིན་ན་ལག་པ་བཀྱག་ཡ་ད་དེ་རེད་མ་གཞི་ཅིག་གི་སོ་སོ་གི་ལྟ་བ་དངོས་གནས་དྲང་གནས་གི་ལྟ་བ་ལངས་ཕྱོགས་དེ་དཔེ་ཅིག་མངོན་སུམ་དོད་པོ་གི་ཕྱི་ལོགས་སྟོན་ཕུབ་ཉིན་ད་ཕལ་ཆེར་བརྒྱ་ཆ་རེ་ཟུང་མ་གཞི་རྩ་བ་ཉིད་ནས་ཡོད་མ་རེད་བསམ་གི། གནད་དོན་དབྱེ་ཞིབ་པ་འགའ་ཤས་ཀྱིས་ད་ཅི་ཡང་འདི་ཐོག་ལ་ལྟ་ཕྱོགས་མ་འདྲ་བ་ཅིག་འདུག་བ། འགའ་ཤས་ཅིག་གིས་ཟེར་ན། ད་མི་གཅིག་གིས་སྲིད་དབང་སྒེར་འཛིན་ཨེ་འདྲ་བྱས་པ་ཡིན་ན། ད་འདི་གི་དཔལ་འབྱོར་གྱི་ཡར་རྒྱས་ཐོག་ལ་ཕན་ཡ་ཡོད། ད་ལྟ་ལོ་རྒྱུས་ཐོག་ན་ཧ་ལམ་དེ་འདྲ་བྱུང་ཡོད་མ་རེད་ཟེར་གྱི་འདུག་ཡང་འགའ་ཤས་ཅིག་གིས་ཟེར་བ་ན་སྲིད་འཛིན་ཞི་ཅིན་ཕིང་གིས་ད་ལྟ་རྒྱ་ནག་པའི་བསྐྱར་དར་དང་རྒྱ་ནག་འདི་འཛམ་གླིང་ཐོག་ལ་སྟོབས་ཆེན་རྒྱལ་ཁབ་ཆགས་ཡ་གི་ཆེད་དུ་དམག་གི་རེད། ཨ་ནི་དཔལ་འབྱོར་གྱི་ཐོག་ལ་ད་འཆར་གཞི་ཆེན་པོ་ཡོད་རེད། དཔེར་ན་རྒྱུད་གཅིག་ལམ་གཅིག་ལ་སོགས་པ་དེ་འདྲའི་ཐོག་ནས་ཁོ་རང་གི་འཆར་གཞི་ཆེན་པོ་ཅིག་བཏིང་ཐུབ་ཡོད་རེད། འཆར་གཞི་ཆེན་པོ་ཅིག་བཏིང་པ་ནང་བཞིན་ཅིག་མུ་མཐུད་མཇུག་སྐྱོང་བྱེད་ཡ་ལ་སྲིད་འཛིན་ཞི་ཅིན་ཕིང་གི་དབུ་ཁྲིད་དེ་མུ་མཐུད་དགོས་ཀྱི་རེད་ཟེར་ཡ་གི་དེ་འདྲའི་གི་ཅིག་ཡོང་གི་ཡོད་རེད། ཨ་ནི་ད་ལྟ་ཅིག་སྲ་བརྟན་ད་སྤྱི་ཚོགས་རེད། ཆབ་སྲིད་ཀྱི་རེད། དཔལ་འབྱོར་རེད། དེ་འདྲའི་གི་སྲ་བརྟན་གྱི་ཐོག་ལ་ད་མི་གཅིག་གི་དབང་ཆ་ཤུགས་ཆེན་པོ་དེ་འདྲ་ཅིག་སླེབས་ཡོང་དུས་ཁྱེད་ཀྱིས་གཟིགས་ན་ག་འདྲ་འདྲ་པོ་ཅིག་ཆགས་སྲིད་ཀྱི་རེད། ད་དེ་ཕལ་ཆེར་ད་ང་རང་གི་ཅིག་ག་རེ་ཟེར་དགོས་ནོ་ད་ཉམས་ཞིབ་འདྲ་བོ་བྱས་པའི་དེའི་ནང་དེ་ནས་ད་ལྟ་བར་དུ་ད་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་གི་རྗེས་དུ་བ་ནས་རྒྱ་ནག་གི་ནང་ནས་ད་འགོ་ཁྲིད་དབང་ཤུགས་ཆེ་ཤོས་དང་ནུས་པ་བཏོན་ཐུབ་མཁན་ད་ཕལ་ཆེར་ཞི་ཅིན་ཕིང་རེད་བསམ་གི་ཡོད། དེ་རྒྱུ་མཚན་ག་རེ་ཟེར་ན། ཞི་ཅིན་ཕིང་གི་ཁོ་རང་གི་བསྒྱུར་བཅོས་གཏང་དགོས་ཡ་གི་ད་ལས་སྒོ་ཅིག་མཐོང་པ་ཡིན་ན་ཁོ་ལམ་སང་བྱས་བཞག་གི་འདུག་ད་ལྷག་པར་དུ་ག་རེ་ཟེར་ན། དངོས་གནས་དྲང་གནས་སུ་གང་གིས་བྱེད་མ་ཐུབ་པ་དམག་མི་ལ་ད་བསྒྱུར་བཅོས་ཆེན་པོ་ཞེ་པོ་ཅིག་བཏང་བ་རེད། ད་དེ་ཕལ་ཆེར་ཀྲུའུ་ཏེ་ཡོད་དུས་ཙམ་པ་མའོ་ཙེ་ཏུང་རང་གི་ར་ཕལ་ཆེར་བཏང་ཡ་ཁག་པོ་བྱེད་ཀྱི་ཡོད་པ་དེ་འདྲས་ཅིག་ཆགས་ཡོད་རེད། ད་ཏེང་ཞའོ་ཕིང་གི་ར་བྱེད་སྙིང་བྲོ་གི་ཡོད་རེད་དེ་རྩ་བ་ཉིད་ནས་བྱེད་ཐུབ་ཡོད་པ་མ་རེད། དེའི་རྗེས་ལ་དཔེ་བཞག་པ་ཡིན་ན་ཅང་ཙེ་མིན་གི་ཁ་ཐུག་ག་ཡིན་ན་དམག་མི་གི་ལྐོག་ཟ་རུལ་སུངས་ཞེ་པོ་བྱེད་ཀྱི་ཡོད་པ་ཁ་ཐུག་དེ་གི་སྲིད་བློན་ཀྲུའུ་རུང་ཅི་གིས་ཧ་གོ་གི་ཡོད་རེད། ཧ་གོ་ནས་ད་ཁོ་རང་གི་ཅིག་དངོས་ཤུགས་བརྒྱུད་གསུམ་ནས་དེ་ལ་བསྒྱུར་བཅོས་བཏང་ཡག་ཐབས་ཤེས་བཏང་རེད་དེ་མཐའ་མ་ཁོ་རང་ཕམ་པ་རེད་མ་གཏོགས་དམག་མི་ལ་ག་གེ་ཕན་ཐོགས་ཡོད་མ་རེད། དེ་འདི་ཡར་འགྲོ་གི་འགྲོ་གི་ཡིན་ན་དམག་མི་གི་ཚད་དེ་ང་རྒྱལ་དེ་ཚད་ག་འདྲ་ཅིག་སླེབས་པ་ཟེར་ན་ད་ཁོ་ཚོ་ནང་ཁུལ་ནས་གྲོས་བསྡུར་བྱས་འོ་ང་ཚོ་ཞི་ཅིན་ཕིང་སྐབས་གཉིས་བཞག་ནས་ཨ་ནི་དོ་ནས་མར་བཏང་ཤག་འོ་ཁོ་ཚོ་ཚད་ཐིག་དེ་འདྲ་ཅིག་སླེབས་པ་ཡིན་ན་ཁོ་རང་གི་ནུས་པ་གི་དེ་ཚོ་བསྒྱུར་བཅོས་བཏང་བ་དེ་ཁོ་རང་མི་ནུས་པ་ཅན་ཅིག་ཡིན་པ་ལ་ཡང་ང་རང་གི་བསམ་ཚུལ་གི་ནང་ན་རེད། དེ་འདྲའི་གི་བསམ་ཚུལ་ཅིག་ཡོང་གི་འདུག་ཁྱེད་ཀྱིས་ད་ཁོ་རང་གིས་བྱས་པ་ཡིན་ན་བྱེད་ཐུབ་ནི་དང་ནུས་པ་ཡོད་མཁན་ཅིག་མི་རེད་ཟེར་གི་འདུག་ད་འདི་གི་དྲི་བ་གནད་འགག་ཆེ་ཤོས་གཅིག་དེ་ད་ང་ཚོས་གི་རྒྱ་ནག་སྐོར་ལ་བཤད་གཙོ་བོ་དེ་བོད་ལ་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་རེད་བ། ལགས་ལགས་ལགས། འདི་བཤད་ཡོང་དུས་ཨ་ནི་ད་བོད་ལ་ ད་ལིའི་སྲིད་འཛིན་ཞི་ཅིན་ཕིང་གི་དཔེ་དེ་སྲིད་དབང་འདི་ཡུན་རིང་གནས་ཡག་གི་ད་ད་ལྟ་སྐད་ཆ་ཧ་ལམ་དེ་འདྲ་ཅིག་གོ་ཡོང་གི་རེད། ཕལ་ཆེར་དེ་འདྲ་ཆགས་འགྲོ་ཡག་གི་ཚོད་དཔག་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་བྱུང་པ་ཡིན་ན་དེ་བོད་ཀྱི་གནད་དོན་གྱི་ཐོག་ལ་གཏམ་བཟང་རེད་དང་གཏམ་ངན་རེད་ཟེར། ངས་ད་ལྟ་དེ་འབའ་པ་སྐལ་བཟང་རྒྱལ་མཚན་ལགས་ལ་སྐད་ཆ་ཅིག་དྲིས་ཡིན། ཨ་ནི་ཁོང་གིས་ག་རེ་གསུང་གི་མིན་ཅིག་ཉན་རོགས་བྱེད་གོ། ལགས་སོ་ལགས་སོ། ལགས། ད་དེ་བོད་ཀྱི་ཐོག་ལ་དེ་གཏམ་བཟང་རེད་དང་དེ་ནས་གཏམ་ངན་རེད་ཟེར་ཡག་གི་དྲི་བ་དེའི་ཐོག་ལ་ཞུས་པ་ནི་ངས་བསམ་ན་ཕྱོགས་གཉིས་ལ་ལྟ་དགོས་རེད་དྲན་གྱི་འདུག་ཕྱོགས་གཅིག་དེ་རང་དབང་དམངས་གཙོ་ལུང་པ་གི་ནང་དུ་ནས་མི་ཡོངས་སུ་རྫོགས་པ་ལ་སོ་སོ་གི་བསམ་ཚུལ་སྟོན་ཆོག་ཡག་དང་། དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་འཛིན་སྐྱོང་གི་གཞུང་འཛིན་གྱི་ཚོགས་པ་དང་ཕྱོགས་འགལ་གྱི་ཚོགས་པ་མང་པོ་ཅིག་ཡོད་པ་ཡིན་དུས། གནད་དོན་མང་པོ་ཅིག་ཐག་བཅད་ཡག་གི་ཐོག་ལ་ནས་ཕན་ཚུན་སྐྱོན་བརྗོད་བྱེད་རེས་རྐྱང་རྐྱང་གི་ཐོག་ལ་གནད་དོན་མང་པོ་ཞེ་པོ་ཅིག་ལྷག་བསྡད་པ་དང་ཐག་བཅད་མ་ཐུབ་པའི་ཨ་ནི་སྐྱོན་གནད་ཅིག་ཡོད་པ་དེ་དེང་སང་ཡོངས་གྲགས་འདྲ་པོ་ཅིག་ཆགས་ཡོང་གི་རེད། དཔེར་ན་བོད་ཀྱི་གནད་དོན་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་སྔོན་མ་མའོ་གི་སྐབས་སུ་ལོ་ཁོ་རང་མི་གཅིག་གིས་གང་བཤད་པ་ཡིན་ན་ལ་ཡག་ན་སྡུག་ན་གང་ལྟར་ཐག་བཅད་རེ་བཅད་བཞག་སྟེ་སུ་གཅིག་གིས་དེ་གི་ཐོག་ལ་མིང་ལབ་མ་ཕོད་པ་གི་ཐག་བཅད་འགྲོ་ཡག་ཅིག་དང་། ཏེང་ཞའོ་ཕིང་རྒྱ་ནག་གི་འགོ་ཁྲིད་གཙོ་བོ་དུ་ཆགས་ཚར་བའི་རྗེས་ལ་ཨ་ནི་79ལོ་ལ་བོད་ཀྱི་གནད་དོན་དེ་ཨ་ནི་རང་བཙན་མིན་པ་གཞན་དག་གང་ཡང་རུང་བ་དེ་ནི་ང་ཚོ་གྲོས་མོལ་བྱས་ནས་ཐག་བཅད་ཆོག་རེད་ལབ་འོང་དུས་མི་སུ་གཅིག་གིས་མིང་ཟེར་ཏེ་ལབ་མ་ཕོད་པ་ཡིན་ཙང་ཨ་ནི་ཐག་གཅོད་བྱེད་སླ་པོ་ཅིག་ལ་འགྲོ་ཡག་གི་གནས་སྟངས་ཅིག་ཆགས་དགོས་རེད། དེ་འདྲ་གི་སྤྱི་ཚོགས་ཐོག་ལ་མར་ཞུས་པ་ཡིན་ན་ད་ལྟ་ཞི་ཅིན་ཕིང་དེ་ཨ་ནི་མའོ་དང་ཏེང་གི་རྗེས་སུ་ལ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་ནང་ལ་ད་ག་རེ་ཟེར་དགོས་རེད། ད་འགོ་ཁྲིད་ཀྱི་ནང་ལ་ཨ་ནི་དབང་ཆ་གཅིག་སྡུད་ཤུགས་ཆེ་ཤོས་དེ་ཆགས་བསྡད་ཡོད་པ་ཡིན་དུས། ཨ་ནི་ཁོ་རང་དང་པོ་2012ལོ་ལ་རྒྱ་ནག་གི་དམར་ཤོག་གི་འགོ་གཙོ་ཆགས། ཨ་ནི་རིམ་པ་བཞིན་དུ་13་14གི་ནང་དུ་ཨ་ནི་བོད་ཀྱི་གནས་སྟངས་ཀྱི་ཐོག་ལ་གང་ལ་གང་འཚམ་ཅིག་གི་འགྱུར་བ་བཏང་ཡག་གི་འཆར་གཞི་ཡོད་པ་དེ་གསལ་པོ་འདྲ་ཆགས་དགོས། དེ་ག་ནང་བཞིན་གྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་མི་མང་པོ་ཅིག་གི་རེ་བ་ཡང་བཅངས་དགོས་རེད། དེ་ཡིན་དུས་ཨ་ནི་སྐབས་19པ་གི་རྗེས་སུ་ཁོ་རང་གི་ཨ་ནི་དབང་ཆ་ཡོངས་སུ་རྫོགས་པ་དེ་བསྡུས་ཐུབ་པ་དང་། དེ་ག་ནང་བཞིན་གྱི་སྔོན་མ་བོད་ཀྱི་ཆབ་སྲིད་ཀྱི་ཐོག་ལ་དབང་ཆ་བྱེད་ཀྱི་ཁེ་ཕན་གྱི་ཚོགས་པ་ཆགས་བསྡད་མཁན་གྱི་ཀྲང་ཆིང་ནས་ཡིན་ན་འདྲ། ཁྲེན་ཁུན་ཡང་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཏུའུ་ཆིང་ནས་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཀྲུའུ་ཝེ་ཆུན་ཡིན་ན་འདྲ། དེ་ཡོངས་སུ་རྫོགས་པ་དེ་ཨ་ནི་སྐབས་19པ་གི་རྗེས་ལ་རྒྱ་ནག་དམར་ཤོག་ཚོགས་པ་གི་ནང་ལ་མེད་པ་ཆགས་པ་ཡིན་ཙང་། ཨ་ནི་ཁོ་རང་གི་སེམས་ནང་ལ་ཡོད་པའི་གི་ཆབ་སྲིད་ཀྱི་ལག་བསྟར་བྱེད་ཡ་དེ་བྱེད་བདེ་པོ་ཅིག་ཆགས་ཀྱི་ངོས་འཛིན་བཟོ་འདོད་པ་ཡིན་ཙང་། ཨ་ནི་ད་ལྟ་ཁོ་རང་སྐབས་19པའི་རྗེས་ལ་ཆབ་སྲིད་ཀྱི་དབང་ཚད་ཡོངས་སུ་རྫོགས་པ་དེ་ཁོ་རང་ལ་བསྡུས་ཐུབ་པ་དང་། དེ་ག་ནང་བཞིན་གྱི་མ་འོངས་པར་ཡིན་པ་ཡིན་ན་མུ་མཐུད་ནས་ཨ་ནི་བསྡད་ཡག་གི་ཅིག་དུས་སྐབས་དེ་གི་ལམ་ལུགས་དེ་བཟོ་ཚར་བའི་རྗེས་ལ་ཨ་ནི་ང་ཚོ་བོད་ཀྱི་གནད་དོན་དེ་ལ་ཨ་ནི་ཐག་གཅོད་བྱེད་པ་ཡིན་ན་རྩ་བའི་གི་རྩ་དོན་གྱི་ཐོག་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་གང་ལ་གང་འཚམ་གྱི་མ་འགྲིག་ས་མེད་པ་ཡིན་དུས་ཨ་ནི་ཐག་གཅོད་བྱེད་བདེ་པོ་ཅིག་ལ་ངོས་འཛིན་བྱས་བསྡད་ཡོད་དུས། ཨ་ནི་ང་ཚོ་ཞི་ཅིན་ཕིང་ལྟ་བུ་ཅིག་གིས་མ་འོངས་པར་མུ་མཐུད་དུ་གནས་སྡོད་བྱས་པ་ཡིན་ན་ཨ་ནི་དེ་ཙམ་གྱིས་གང་ལ་གང་འཚམ་གྱི་རེ་བ་ཡོད་པ་ལ་ངོས་འཛིན་བྱས་ན་མ་འགྲིག་པ་མ་རེད་བསམ་གྱི་འདུག། ད་གོང་ལ་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་རེད། དེ་དང་མཉམ་དུ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་ལ་ད་ལྟ་འབུམ་རམས་པ་རིག་འཛིན་རྡོ་རྗེ་ཟེར་ཁོ་རང་གིས་ཡང་ཅིག་ཞི་ཅིན་ཕིང་གི་གནད་དོན་དེ་དང་འབྲེལ་བའི་ཐོག་ལ་བོད་ཀྱི་གནད་དོན་ཐོག་ལ་ག་འདྲ་ཆགས་མིན་ཐོག་ལ་དོན་ཚན་གཉིས་ཐོག་ལ་བཤད་བཞག། གཅིག་འདི་ད་ད་ལྟ་ཁོང་རང་གིས་གསུངས་ཚར་སོང་། གཞན་པ་གཅིག་དེ་སྲིད་འཛིན་ཞི་ཅིན་ཕིང་གིས་བོད་ཀྱི་གནད་དོན་སེལ་ཡ་ཡིན་པ་ན་གཅིག་གལ་ཆེ་ཤོས་གཅིག་དེ་དཔེ་ད་མིན་ཀྲུའུ་ག་རེ་ཟེར་དགོས་རེད། རྒྱ་ནག་གི་མིན་ཀྲུའུ་གི་སྐབས་སུ་དེ་དུས་ཀྱི་ད་ཅིག་ཁོ་རང་ཚོ་གི་བོད་ནང་ལོགས་ལ་ད་ལྟ་ཅིག་འདི་གི་གཞུང་གི་ད་ལས་བྱེད་ཟེར་ན་རེད། ཨ་ནི་ད་དམར་ཤོག་ཚོགས་པ་གི་འགོ་ཁྲིད་དེ་འདྲ་མང་པོ་ཅིག་བསྐོས་བཞག་ཡོད་རེད་ཟེར། རང་སྐྱོང་ལྗོངས་ཀྱི་འདི་སྟངས་འཛིན་བྱེད་མཁན་དེ་འདྲ་གི་དེ་ཚོ་མང་པོ་ཅིག་གི་ད་འདི་སོ་སོ་གི་ལྟོ་གོས་ཀྱི་འཚོ་གནས་ཀྱི་ཆེད་དུ་ཨ་ནི་ད་ལྟ་ཁ་བྲལ་ལ་ངོ་རྒོལ་ཟེར་ཡ་ད་དེ་འདྲ་གི་རང་དཔེ་དེ་མཇུག་སྐྱོང་ནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྔོན་མ་ད་ལྟ་འབའ་བ་འདི་ཡོད་ག་རེ་ཟེར་དགོས་རེད། ཅིག་དམར་ཤོག་ཚོགས་པ་འདི་བྱས་ནས་འབའ་བ་ག་རེ་རེད་གོ། དེ་ཁོ་རང་གི་ད་ལྟ་དེ་དམར་ཤོག་ཚོགས་པ་གི་ཚོགས་མི་བྱས། ཨ་ནི་དམར་ཤོག་ཚོགས་པ་ལ་ཞེ་པོ་གི་རྒྱབ་སྐྱོར་བྱས་ནས་ད་ད་ལྟ་ཕལ་ཆེར་འབའ་བ་ཕུན་ཚོགས་དབང་རྒྱལ། ཨོ་ཕུན་ཚོགས་དབང་རྒྱལ། འབའ་བ་ཕུན་ཚོགས་དབང་རྒྱལ་གྱིས་སྔོན་མ་དེ་འདྲ་ཡི་གེ་ཅིག་བཏང་གནང་འདུག་བ། ད་ཅིག་བོད་ཀྱི་གནད་དོན་སེལ་མ་ཐུབ་ཡ་དེ་མི་མང་པོ་ཅིག་གི་ལྟོ་གོས་ལ་ཐུག་བསྡད་ཡོད་རེད་ཟེར་ཡ། འོ་དེ་ནང་བཞིན་ཅིག་ད་ཁོ་རང་གིས་ཟེར་བ་ཡིན་ནའི་ཏེང་ཞའོ་ཕིང་གིས་དེ་འདྲ་གི་ད་ལྟ་ཅིག་སྒྲོམ་གཞི་ཅིག་ད་ལམ་ལུགས་ཅིག་གི་བུ་རོ་ཀ་རེ་སི་ཟེར་གི་འདུག་དབྱིན་ཇིའི་ཐོག་ནས། ད་ལྟ་ཅིག་འགྲོ་ལུགས་གཞུང་གི་འགྲོ་ལུགས་འགྲོ་སྟངས་ཀྱི་དེ་ད་རྩ་མེད་བཟོ་དགོས་ཡ་གི་དེ་དང་པོ་དེ་གནད་འགག་དེ་ཆགས་ཀྱི་འདུག་ཟེར་གི་འདུག་ཁྱེད་ཀྱིས་གཟིགས་པ་ན་ཏེང་ཞའོ་ཕིང་གིས་ག་རེ་འདྲ་པོ་གནང་སྲིད་ཀྱི་རེད། རེ་བ་ཡོད་རེད་པས་ང་ཚོ་ལ། ད་ཞི་ཅིན་ཕིང་གི་སྐོར་ལ་བོད་ནང་ནས་ཡིན་པ་ཡིན་ན་ར། ཅིག་བོད་ནང་གི་ཅིག་ཤེས་ཡོན་ཅན་དང་། བོད་ནང་གི་ད་བོད་པ་སྲིད་དབང་འཛིན་མཁན་དེ་ཚོ་གི་ལྟ་ཚུལ་མ་འདྲ་བ་གཉིས་འདུག་བསམ་གི་འདུག་ང་རང་གི་ལྟ་ཚུལ་ཡིན་ན། ད་སྲིད་དབང་འཛིན་མཁན་དེ་ཚོ་གི་རེ་བ་ག་རེ་རྒྱག་གི་འདུག་ཟེར་ན། ཞི་ཅིན་ཕིང་གི་བྱ་སྟངས་ལས་སྟངས་དེ་ཏོག་ཙམ་ཅིག་སྲོལ་རྒྱུན་དང་མཐུན་པ། ལྷག་པར་དུ་ཅིག་མི་རིགས་ཅིག་ཡིན་པ་ཡིན་ན་མི་རིགས་ཀྱི་ཅིག་སྲོལ་རྒྱུན་རིག་གནས་ལ་བརྩི་འཇོག་ཡོད་མཁན་དེ་འདྲའི་ཅིག་ཡིན་དུས་ཙམ་པ། མ་འོངས་པ་ན་ཏན་ཏན་ཅིག་ཕན་ཐོགས་རེད་ཟེར་ནས་ཁོ་ཚོ་ད་ཁ་ཤས་ཅིག་གིས་དེ་འདྲ་བཤད་གི་འདུག་ད་རྒྱུ་མཚན་ག་རེ་ཟེར་ན་ཁོ་ཚོ་ལ་དབང་ཆ་ཅིག་གི་སྒང་ན་ཡོད་དུས་ཙམ་པ་སྐད་ཆ་དེ་ལ་ཡང་དགོས་པ་རྒྱུ་མཚན་ཅིག་ཡོད་ཀྱི་རེད། ད་ཤེས་ཡོན་ཅན་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན་དེ་རྩ་བ་ཉིད་ནས་ཡོད་པ་མ་རེད། ད་མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་བར་དུ་ཅང་ཙེ་མིན་གྱི་ཁ་ཐུག་མཚོན་པ་ཡིན་ན་པུའུ་རིམ་པ་གི་འགོ་ཁྲིད་ཅིག་བོད་པ་ཅིག་བཞག་ཡོད་རེད། ད་ལྟ་ཞི་ཅིན་ཕིང་གིས་རྩ་བ་ཉིད་ནས་བཞག་ཡོད་པ་མ་རེད། བཞག་མེད་པས་མ་ཚད་རང་སྐྱོང་ལྗོངས་ཀྱི་ད་ཅིག་བོད་པ་དང་འབྲེལ་བ་ཡོད་མཁན་གྱི་ས་ཁུལ་ག་བ་མཚོན་པ་ཡིན་ན་ར་ད་བོད་པ་དབང་ཆ་ཡོད་མཁན་དངོས་གནས་དྲང་གནས་བོད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་ལ་ཤ་ཞེན་ཡོད་མཁན་དེ་འདྲའི་རྩ་བ་ཉིད་ནས་བཞག་གི་ཡོད་མ་རེད། ད་ཕྱི་ཚུལ་ནས་ཁོ་རང་གི་འཇམ་པོ་བྱས་ནང་ལོགས་ལ་ད་དམ་པོ་ཞེ་པོ་བྱེད་ཀྱི་ཡོད་རེད། ལྟ་ཚུལ་མ་འདྲ་བ་གཉིས་འདུག་ད་རྩ་བའི་ཆ་ནས་ཁོ་རང་མི་ཧམ་པ་ཚ་བོ་ཞེ་པོ་ཅིག་རེད་འདུག་མི་འདི་ངོ་མ་ཁོ་ཕལ་ཆེར་ཀྲེ་ཅང་ཡིན་ན་དུ་བ་ཅིག་ད་ཁོ་མངའ་སྡེ་ཅིག་གི་ད་དྲུང་ཆེ་ཡིན་ནི་དེ་ངས་ཧ་གོ་མི་འདུག་ད་དེའི་ཁ་ཐུག་དེ་ལ་ཡན་ཧོང་པིང་ཟེར་གོ་ནོ་ཁོ་གཉིས་སྐད་ཆ་བཤད་དུས་ཙམ་པ་ང་ཚོ་རྒྱ་ནག་ལ་མ་འོངས་པ་ན་མི་གྲངས་དུང་ཕྱུར་50་ཐམ་པ་ཡོད་ན་ད་འཛམ་བུ་གླིང་ལ་དབང་སྒྱུར་བྱེད་ཐུབ་ཀྱི་རེད་ཟེར་ཡ། སྐད་ཆ་དེ་འདྲ་བཤད་མཁན་ཅིག་རེད། དེ་ཡིན་དུས་ཙམ་པ་ཁོ་རང་གི་ཧམ་པ་ད་དེ་ཚོ་ལྟ་ཡོང་དུས་ཙམ་པ་མི་འདི་དངོས་གནས་དྲང་གནས་ལས་ཀ་ཡག་པོ་ཅིག་བྱས་པ་ཡིན་ན་ཁོ་རང་བྱེད་ཐུབ་མཁན་ཅིག་ཡིན་གྱི་རེད་ཟེར་ནོ་ང་ཚོར་བ་དེ་སྤྲད་གི་འདུག་ད་བྱེད་མི་བྱེད་ཟེར་དེ་རྩ་བའི་རྒྱ་ནག་གི་ནང་ལ་རྒྱ་རིགས་ཆེན་པོ་རིང་ལུགས་ཀྱི་ལྟ་བ་མཁྲེགས་འཛིན་བྱེད་མཁན་དང་ཡང་ཧུ་ཡའོ་པང་གི་རྗེས་འཇུག་ལྟ་བ་དེ་སྲིད་གུ་ཡངས་པོ་འཛིན་མཁན་ཤོག་ཁག་གཉིས་ཡོད་དུས་ཙམ་པ་ཤོག་ཁག་དེ་གཉིས་ཀྱི་གདོང་པ་ལྟ་གི་ལྟ་གི་ཤོག་ཁག་ལྟ་བ་མཁྲེགས་འཛིན་ཆེན་པོ་ཤུགས་ཆེ་གི་ཡོད་ན་ང་ཚོ་བོད་པ་གི་དོན་དག་དེ་རང་ཤུགས་མར་ཉམས་འགྲོ་གི་རེད། ལྟ་བ་གུ་ཡངས་རེ་འགྲོ་མཁན་དེ་ཚོ་དེ་སྲིད་ཤུགས་ཆེན་པོ་ཡོད་ན་ཁོ་རང་གི་ཡང་ང་ཚོ་བོད་དོན་སྒང་ལས་ཀ་དེ་སྲིད་བྱེད་ཡག་གི་ཡང་གོ་སྐབས་ཅིག་ཡོང་གི་རེད་བསམ་གི། ད་མཐའ་གཅིག་ཏུ་འདིར་ཟིག་བཤད་ཡག་ཕལ་ཆེར་ཁག་པོ་རེད་བསམ་གི། ལགས་སོ། ད་ཞི་ཅིན་ཕིང་གི་ཨ་ཕ་ཀྱི་ནང་པ་ལ་ཡང་ཅིག་ཤ་ཚ་ཡོད་ནི་ཟེར་ན་རེད། དེ་འདྲ་ཅིག་ནང་པ་རེད་ཟེར་ཡག་གི་སྐད་ཆ་ཅིག་ཡོད་མ་རེད་པས། ཨ་ནི་དེ་བྱས་ཨ་ནི་ཁོ་རང་གི་ངོས་ནས་གི་ད་སྔོན་མ་ཡང་ཅིག་ནང་པའི་ཆོས་ལུགས་དེ་ཅིག་རྒྱ་ནག་གི་ཡང་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཅིག་ཡིན་པ་དང་དེ་འདྲའི་ལ་སོགས་པ་ཅིག་ཡོད་རེད། ད་དངོས་གནས་བོད་ཐོག་ལ་ཤ་ཚ་ཟེར་ན་རེད། ཅིག་ག་འདྲའི་བསམ་བློ་ག་འདྲ་ཡོད་མེད་དེ་ང་ཚོས་གི་ཧ་ལམ་ཤོད་ཙམ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་ར། ལགས་རེད་ལགས་རེད། ད་ཅིག་གནད་འགག་ཆེ་ཤོས་ཅིག་དེ་ཡང་ཅིག་རྒྱལ་སྤྱི་གི་ད་ལི་གི་རྒྱ་ནག་ནང་གི་འགྱུར་འགྲོས་ཟེར་ན་རེད། ཆབ་སྲིད་འཕོ་འགྱུར་དེ་ཐོག་ལ་ཅིག་ལྟ་སྟངས་ག་འདྲ་འདུག་ཅིག་བཤད་པ་ཡིན་ན། སྤྱིར་བཏང་ཅིག་ག་རེ་ཟེར་དགོས་རེད། ཅིག་རྒྱལ་སྤྱིའི་ཨ་མི་རི་ཀ་གི་ངོས་ནས་གི་ད་དམིགས་བསལ་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་བཤད་ཡོད་རེད། ཁོ་རང་ཚོས་བཤད་ཡ་བྱས་པ་ཡིན་ན། ད་འདི་རྒྱ་ནག་ཁོ་རང་ཚོ་ཁོ་རང་རང་ཚོ་རང་ལ་ཐུག་གི་རེད། ཁོ་རང་ཚོ་ག་རེ་བཤད་པ་ན་ཁོ་རང་ཚོ་རང་གི་ཐུག་པ་རེད། ཐུག་གི་རེད་ཟེར་ནས་ད་ཅིག་སྐྱོན་བརྗོད་ཀྱི་དེ་འདྲའི་གི་རྣམ་འགྱུར་གང་སྟོན་མི་འདུག་དེ་མ་གཏོགས་རྒྱལ་སྤྱི་གི་ཡང་ཅིག་དམངས་གཙོ་གི་ལམ་ལུགས་ཀྱི་ལུང་པ་ཡོད་བསྡད་པའི་གི་དེ་ཚོ་མང་ཆེ་བ་ཅིག་གིས་དེ་ལ་ཐད་ཀར་དེ་སྐྱོན་བརྗོད་དང་ཅིག་ལན་འདེབས་བྱས་པ་དང་ཧ་ལམ་མེད་པ་དེ་འདྲ་འདྲ་པོ་ཆགས་ཤག་ད་དེའི་ཐོག་ལ་ཡང་ཅིག་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཁོ་རང་ངོས་ནས་གི་གཟིགས་ཚུལ་ག་འདྲ་ཡོད་གསུངས་ཡོད་དུས་ཁོང་གིས་འདི་འདྲ་ཅིག་གསུང་གི་འདུག་དེ་ཅིག་ཉན་དགོས། ལགས། ད་ལྟ་གནད་དོན་དེའི་སྐོར་ལ་རྒྱལ་སྤྱི་གི་ཐོག་ལ་ནས་ངོས་འཛིན་བྱེད་སྟངས་དེ། མང་ཆེ་བ་དེ་སྐྱོན་བརྗོད་རང་གི་ཐོག་ལ་དེ་ངོས་འཛིན་བྱེད་དགོས་ཡོད་རེད། དེ་ག་རེ་ཟེར་བ་ཡིན་ན། ཨ་ནི་རྒྱ་ནག་དེ་དཔེ་དེ་སྤྱི་ཚོགས་དཔེ་དེ་ནས་ག་རེ་ཟེར་གོམ་པ་ཤུགས་ཤུགས་སྤོ་ཡག་གི་ཤུགས་ཆེན་པོ་བྱས་ལོ། མ་འོངས་པ་དེ་ཞི་ཅིན་ཕིང་དེ་རྒྱ་ནག་གི་ཨ་ནི་རྒྱལ་པོ་གི་དབང་ཆ་མེད་པའི་ཇག་པ་རང་གི་ལམ་ལུགས་ཀྱི་འགྲོ་ཡག་གི་ཐོག་ལ་ད་མང་ཆེ་བ་གི་ངོས་འཛིན་བྱེད་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཅིག་རྒྱ་ནག་གི་གནས་ཚུལ་དེ་འདྲ་ཅིག་ལྷག་ཡོང་དུས་རྒྱལ་སྤྱིའི་ཐོག་ལ་ཚ་ག་ཚི་གེ་གི་དེ་འདྲ་ཅིག་ཆགས་ཀྱི་ཡོད། འགའ་ཤས་ཅིག་གིས་དོགས་ཟོན་ཤུགས་ཆེན་པོ་བྱེད་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་སྐར་མ་གཅིག་མི་ཞིག་མ་ཡ་ནི་དེ་ཐོག་ལ་ཁྱེད་ཀྱིས་གཟིགས་ཚུལ་ཅིག་གསུངས་དང་། ད་རྩ་བའི་རྒྱལ་ཁབ་ཅིག་གི་འགོ་ཁྲིད་ག་འདྲ་ཅིག་ཡོང་མིན་དེ་རྩ་བའི་རྒྱལ་ཁབ་དེའི་མི་མང་ལ་རག་ལས་ཀྱི་འདུག་བསམ་གྱི་འདུག་ད་རྒྱ་མི་རིགས་ཀྱི་ལོ་རྒྱུས་སྟེང་ནས་འདི་འདྲའི་ཆེ་མར་བལྟས་པ་ཡིན་ན་རྒྱལ་པོ་ཟེར་དགོས་ར། ད་རྒྱལ་པོ་ཕལ་ཆེར་400་ལྷག་ཅིག་བྱུང་ཡོད་རེད། 400་ལྷག་ཅིག་བྱུང་ཡོད་རེད་དེ། དེའི་ནང་དུ་ནས་ཡིན་ན་ཚང་མ་ད་བཀས་བཀོད་རྒྱུད་འཛིན་དང་མར་གཉའ་གནོན་བྱས་ནས་རྐྱང་རྐྱང་རེད་མ་གཞི་ཅིག་གི་རྒྱལ་པོ་དེ་ཚོ་གི་ཅིག་མི་མང་གི་བསམ་བློ་དང་མི་མང་གི་འདོད་པ་དེ་ཉིད་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་འདི་ཙམ་པ་རྒྱ་ནག་མི་མང་རང་ཅིག་ག་རེ་ཟེར་དགོས་རེད། ད་མནར་གཅོད་དང་ཅིག་བྲན་གཡོག་བསམ་བློ་དེ་འདྲ་ཅིག་ཡོད་པ་ཡིན་ཙང་ཁོ་ཚོ་ལ་ག་དུས་ཡིན་ན་ཅིག་སྲིད་དབང་སྒེར་གཅོད་བྱེད་མཁན་ཅིག་བྱུང་པ་ཡིན་ན། ཨ་ལས་མི་འདི་ངར་བ་ཁོ་ལ་བློ་ཁོག་འདུག་མ་འོངས་པ་ན་ཡག་པོ་ཅིག་ཡོང་ས་རེད་ཟེར་མཁན་གྱི་ལྟ་བ་ཅིག་འདུག་ད་གང་ཡིན་ན་མིན་ན་རྒྱལ་ཁབ་རེ་རེ་ལ་མི་མང་གི་གཤིས་ཀ་དང་མཐུན་པའི་འགོ་ཁྲིད་ཅིག་ཡོང་གི་ཡོད་དུས་ཙམ་པ། ད་མ་འོངས་པ་ན་རྒྱ་ནག་འདི་ག་འདྲ་ཅིག་འགྲོ་གི་ཡོད་དང་འགྲོ་གི་མེད་ཟེར་དེ་ཕལ་ཆེར་ད་བཤད་ཡ་ཁག་པོ་རེད་བསམ་གི་འདུག་ལགས་སོ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་དགོས་ཏེ། ཨ་ནི་བཀའ་བཙན་བླ་མ་ཅག་ང་ཚོ་དེ་རིང་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། ལགས་སོ།